སྐུ་ཁམས་བཟང་། བོད་རྒྱལ་ལོ་2142བོད་ཟླ་12ཀྱི་ཚེས་5། ཕྱི་ལོ་2016ཟླ་བ་དང་པོའི་ཚེས་14གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། གུས་མོ་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུར། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་དུ་སྐོར་སྐྱོད་གནང་སྟེ། ཉི་ཧོང་གི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག་ཁ་སང་ཕྱི་ཟླ་དང་པོའི་ཚེས་13གཟའ་ལྷག་པའི་ཉིན་རྒྱལ་ས་ཊོག་ཡོ་ཡི་གྲོས་ཚོགས་ཁང་དུ་ཞོགས་ཇའི་མཇལ་འཕྲད་གནང་སྐབས། སྲིད་སྐྱོང་མཆོག་གིས་ཉི་ཧོང་གི་གྲོས་ཚོགས་འཐུས་མི་རྣམས་ལ་བོད་ཀྱི་ཆབ་སྲིད་གནས་སྟངས་ཛ་དྲག་ཆགས་པའི་སྐོར་དང་། མཐོ་སྒང་གི་འཁྱགས་རོམ་བཞུར་ཏེ་ཚད་མྱུར་པོའི་ཐོག་སྐྱེ་ཁམས་ཁོར་ཡུག་ཉམས་ཆག་འགྲོ་བཞིན་ཡོད་སྐོར་འགྲེལ་བཤད་གནང་འདུག་ཉི་ཧོང་གི་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་དོན་ལ་གདུང་སེམས་མཉམ་སྐྱེད་དང་མུ་མཐུད་རྒྱབ་སྐྱོར་ཡོད་ཅེས་གསུངས་འདུག་གཞན་ཡང་ཉི་ཧོང་རྒྱལ་ཁབ་ཀྱི་སྲིད་བྱུས་གཏན་འབེབས་དང་འབྲེལ་བ་ཡོད་པ་ཞིབ་འཇུག་ཁང་ཞིག་གི་ཚོགས་གཙོ་དང་གྲོས་ཚོགས་འཐུས་མི་འགན་གཅིག་ཏུ་བཞེས་པ་ས་ཀུ་ར་ཡ་ཤི་ཀོ་དང་མཇལ་འཕྲད་གནང་འདུག་མཇལ་འཕྲད་དེའི་སྐབས་སྲིད་སྐྱོང་མཆོག་གིས་རྒྱ་ནག་གི་ཆབ་སྲིད་ཀྱི་བསམ་བློའི་ནང་ཧན་མི་རིགས་རིང་ལུགས་དང་གཡས་ཕྱོགས་པའི་རྒྱལ་གཅེས་རིང་ལུགས་ཀྱི་བསམ་བློའི་ཕྱོགས་སུ་འཁྱོར་བའི་ཉེན་ཁ་ཡོད་སྟབས། རྒྱ་ནག་ནང་ནང་པའི་ཞི་བདེའི་བསམ་བློ་འཛིན་ཏེ་རང་དང་རང་གི་ཁྱིམ་མཚེས་རྒྱལ་ཁབ་ཚང་མའི་བདེ་འཇགས་ཆེད་སྤྱི་ཚོགས་དཔལ་ཡོན་གྱི་འགྱུར་བ་ཞིག་དགོས་རྒྱུ་གལ་ཆེན་ཆགས་ཡོད་ཅེས་གསུངས་འདུག་སྲིད་སྐྱོང་མཆོག་གིས་བོད་དང་རྒྱ་ནག་སྐམ་སར་སྒྱུ་རྩལ་གྱི་རང་དབང་ལ་གཞུང་གིས་ཚོད་འཛིན་བྱེད་ཀྱི་ཡོད་པའི་སྐོར་དང་། སྒྱུ་རྩལ་བ་གྲགས་ཅན་ཚོས་བློ་འཚབ་བཏོན་པ་སོགས་དཔེ་མཚོན་དུ་བཀོད་འདུག་ཐེངས་འདིའི་ཉི་ཧོང་གི་སྐོར་སྐྱོད་སྐབས་ཉི་ཧོང་གི་སྐུ་ཚབ་དོན་གཅོད་ཁང་གི་ཁང་པ་གསར་པར་ཕེབས་འདུག་ཊོག་ཡོ་ཡི་གོ་ཀུ་ཀུ་ཅི་ལྷ་ཁང་དུ་ཉི་ཧོང་བ་དང་སོག་པོ། བོད་པ། ཤིན་ཅང་བ་བཅས་ལས་གྲུབ་པའི་མང་ཚོགས་ལ་གཏམ་བཤད་གནང་བ་དང་། ཉི་ཧོང་བའི་གསར་འགོད་མི་སྣར་ཐུག་སྟེ་བོད་དོན་སྐོར་ལན་འདེབས་དང་གསལ་བཤད་གནང་འདུག་གཟའ་ཕུར་བུའི་ཉིན་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་ཀར་ཊ་ཡི་དཀྱིལ་ལ་འབར་གས་ཐེངས་ཁ་ཤས་དང་མེ་མདའ་བརྒྱབ་པའི་དོན་རྐྱེན་བྱུང་སྟེ་ཉུང་མཐར་མི་དྲུག་འདས་གྲོངས་ཕྱིན་འདུག་ཇ་ཀར་ཊ་ནང་ལས་ཁུངས་དང་གཞུང་ཚབ་ཁང་། མགྲོན་ཁང་རྫིག་པོ་སོགས་ཡོད་སའི་ཉོ་ཆའི་ཚོང་ཁང་ཆེ་ཁག་ཞིག་གི་འཁྲིས་ལ་འབར་གས་ཐེངས་དྲུག་བྱུང་ཡོད་རེད་ཅེས་ས་གནས་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་ཐོན་ཡོད་པ་དང་། འགས་གཏོར་བྱུང་བ་གཅིག་དེ་སི་ཊར་བག་སི་ཀོ་ཧྥི་ཁང་ལ་དམིགས་ཡོད་པའི་རྣམ་པ་ཐོན་ཡོད། ད་ལྟའི་ཆར་འགས་གཏོར་བཏང་མཁན་སུ་ཡིན་མིན་གསལ་པོ་ཤེས་ཐུབ་ཀྱི་མེད་ལ། རྒོལ་རྡུང་བ་རྣམས་འགས་གཏོར་བཏང་པའི་རྗེས་སུ་བསད་པ་ཡང་ན་འཛིན་བཟུང་བྱས་མིན་རིམ་བཞིན་ཁ་གསལ་དུ་འགྲོ་རྒྱུ་ཡིན་པ་དང་། ཉེན་རྟོག་པས་བཤད་དོན་ལ་གཏོར་རྒོལ་བས་འབོམ་བེད་སྤྱོད་བཏང་སྟེ་འགས་གཏོར་བྱས་པ་ཁག་ཅིག་བྱུང་ཡོད་པ་རེད། སྤྱི་ཚོགས་དྲ་ལམ་ཐོག་འགས་གཏོར་བྱུང་བའི་པར་དང་བརྙན་པར་བཞག་པ་ནས་དོན་རྐྱེན་དེ་ཟུར་ཙམ་མཐོང་ཐུབ་ཀྱི་ཡོད། འཛམ་གླིང་གི་ཁ་ཆེའི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡ་ནས་འཇིགས་སྐུལ་བའི་གཏོར་རྒོལ་ཐེངས་ཁ་ཤས་བཏང་ས་ཡིན་པས། 2002ལོར་སྦ་ལི་རུ་གཏོར་རྒོལ་བཏང་པའི་སྐབས་སུ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་གཙོས་པ་མི་200ལྷག་སྲོག་ཤོར་བ་དང་། དེ་ནས་2009ལོར་རྒྱལ་སའི་མགྲོན་ཁང་གཉིས་ལ་རྒོལ་རྡུང་ཕོག་ཡོད་པ་རེད། བོད་དོན་རྒྱབ་སྐྱོར་བ་དབྱིན་ཇིའི་གཞས་པ་གྲགས་ཅན་ཌེ་ཝིད་བྷོ་ཝི་ལོ་69ཐོག་འདས་གྲོངས་ཕྱིན་འདུག་ཡོངས་གྲགས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོས་འཛིན་བྱས་པ་ནི། ཁོང་གིས་བོད་ནང་ལོ་བདུན་ཞེས་པའི་དབྱིན་ཇིའི་གཞས་ཤིག་བརྩམས་ཡོད་པས། བོད་བརྒྱུད་ནང་ཆོས་ལ་དོ་སྣང་སླེབས་པ་མ་ཟད། རྒྱ་དམར་གྱིས་བོད་བཙན་འཛུལ་བྱས་པ་ཤེས་ཏེ། སྔར་ལྷག་བོད་ལ་སེམས་ཐག་ཉེ་རུ་ཕྱིན་ཏེ། བོད་ཀྱི་བརྗོད་བྱ་ཡོད་པའི་གཞས་བརྩམ་རྒྱུའི་ཀུན་སློང་སླེབས་པའི་སྐོར་ལ། ཁོང་གིས་སྤྱི་ལོ་1997ལོའི་རླུང་འཕྲིན་གྱི་བཅར་འདྲི་ཞིག་ལ་ལན་འདེབས་ནང་། གཞོན་དུས་སེམས་བསམ་བློ་གཙོ་བོ་བྱེད་མཁན་ཞིག་ཡིན་སྟབས། རྒྱ་ནག་གིས་བོད་བཙན་འཛུལ་བྱས་པར་ང་ཚོས་ངོ་རྒོལ་བྱས་པ་ཡིན། དེ་ནས་མི་ལོ་30འི་རྗེས་སུ་བོད་ཀྱི་གནས་སྟངས་ལ་འགྱུར་བ་གང་ཡང་མ་ཕྱིན་པར། སྔར་ལས་ལྷག་པར་༸གོང་ས་༸རྒྱལ་བ་རིན་པོ་ཆེ་ཡིས་འདས་པའི་ལོ་ཤས་ནས་བཟུང་གཏམ་བཤད་གནང་བ་དེས་ང་ལ་སེམས་འགུལ་ཆེན་པོ་ཐེབས་བྱུང་ལ། ད་ཕན་ངས་བོད་ཀྱི་གནས་སྟངས་ལ་རྒྱུས་ཡག་པོ་ལོན་ཡང་། སོ་སོའི་ལངས་ཕྱོགས་གསལ་པོ་བཟོས་མེད་པར་ཚོར་སྣང་བྱུང་བར་བརྟེན། བོད་ལ་ལོ་བདུན་ཞེས་པའི་གཞས་དེས་ངའི་ལངས་ཕྱོགས་མཚོན་ཐབས་བྱེད་ཀྱི་ཡོད་ཅེས་གསུངས་འདུག་ལྷག་པར་དུ་ནུབ་ཕྱོགས་པ་ཧེན་རི་ཧེ་རར་གྱིས་མྱོང་བྲིས་བྱས་པའི་བོད་ནང་ལོ་བདུན་ཞེས་པའི་དེབ་དེ་གཞས་པ་ཌེ་ཝིད་ཀྱིས་བཀླགས་པའི་རྗེས་སུ། དེབ་ནང་བོད་ཀྱི་རྒྱལ་ས་ལྷ་ས་དང་རྒྱལ་བའི་ཕོ་བྲང་པོ་ཏཱ་ལ་དང་ནང་པའི་ལྟ་གྲུབ་གཏིང་ཟབ་ཡོད་པའི་སྐོར་བཤད་དེ། Silly Boy Blue ཞེས་པའི་གཞས་ནང་ནང་ཆོས་ཀྱི་གོ་དོན་ཡོད་པའི་གཞས་ཚིག་དང་པོ་དེ་བྲིས་ཡོད་འདུག་ནུབ་ཕྱོགས་པའི་མིག་ལམ་དུ་ཁོང་ནི་གཞས་པ་དང་གཞས་རྩོམ་མཁན། འཁྲབ་སྟོན་པ་དང་ད་དུང་གོས་ལོག་དཔེ་གསར་ཅན་གྱོན་མཁན་མིང་གྲགས་ཅན་ཞིག་ཡིན་ལ། ལོ་གཞོན་དུས་ནས་ནང་ཆོས་ལ་དོ་སྣང་སླེབས་ཏེ། བོད་པའི་བླ་མ་ཞིག་བསྟེན་ཏེ་ནང་ཆོས་གསན་བསམ་བྱེད་མཁན་ཞིག་ཡིན་པ་མ་ཟད། སྒེར་གྱི་མི་ཚེའི་ལོངས་སྤྱོད་དེ་སྒྱུ་རྩལ་གྱི་བརྗོད་བྱ་གཞས་ཚིག་ནང་ནང་ཆོས་ཀྱི་བརྗོད་བྱ་དཔེར་ན། གྲོང་ཁྱེར་གྱི་མཐའ་ན་བཞུགས་པའི་སངས་རྒྱས་ཞེས་པའི་གཞས་ཚིག་དང་། མི་རྟག་པའི་སྐོར་གཞས་ཚིག་བྲིས་ཏེ་སྒྱུ་རྩལ་གྱི་ལམ་ནས་ནུབ་ཕྱོགས་པའི་མི་ས་ཡ་མང་པོའི་སེམས་ཁམས་ནང་ནང་ཆོས་ཀྱི་བག་ཆགས་བཞག་ཡོད་པ་རེད། བདུན་ཕྲག་འདིར་སི་རི་ཡའི་དམག་འཁྲུག་གི་དཀའ་ངལ་འཕྲད་སའི་གྲོང་ཁྱེར་གསུམ་ལ་ཐེངས་གཉིས་པར་རོགས་རམ་བྱེད་རྒྱུའི་ཅ་ལག་འཁྱེར་བའི་དོས་སྐྱེལ་རླངས་འཁོར་བཏང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་བཅའ་རོགས་རམ་ལས་གཞི་དང་རྒྱལ་སྤྱིའི་རྒྱ་གྲམ་དམར་པོ། སི་རི་ཡའི་རོགས་རམ་ཚོགས་པ་བཅས་ཀྱིས་མཉམ་རུབ་བྱས་ཏེ་བཏང་པའི་དོས་སྐྱེལ་རླངས་འཁོར་44སི་རི་ཡའི་རྒྱལ་ས་ཌ་མཱ་སི་ཀ་སི་ནས་ཐོན་ཏེ། གྱེན་ལངས་པས་ཟླ་བ་མང་པོའི་རིང་བཙན་བཟུང་བྱས་པའི་གྲོང་ཁྱེར་མ་དཱ་ཡ་ཕྱོགས་སུ་ཐོན་པ་དང་། རླངས་འཁོར་ནང་ནས་དང་གྲོ། སྨན་བཅོས་ཀྱི་མཐུན་རྐྱེན་སོགས་ཡོད་འདུག་མི་རྒན་གཞོན་དར་གསུམ་ཁྲོད་ཟས་མེད་པར་ལྟོགས་པ་ལྷག་པ་དང་། ཁྱིམ་ནང་གློག་མེད་པ། གཞི་རྩའི་མཐུན་རྐྱེན་མེད་མཁན་མི་ཁྲི་2ནས་4བར་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེང་སང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་འཚོགས་བཞིན་པ་རེད། ལོ་ལྟར་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་གནས་ཆེན་ཁག་ཏུ་སྨོན་ལམ་འཚོགས་སྲོལ་ཡོད་པ་ལྟར། རྙིང་མའི་སྨོན་ལམ་མཆོད་རྟེན་གྱི་མདུན་དུ་ཕྱོགས་བཞི་རུ་བླ་མ་དང་སེར་སྐྱ་མི་མང་རྣམས་བཞུགས་ཏེ་འཚོགས་ཡོད་པ་དང་། སྔ་འགྱུར་རྙིང་མའི་སྨོན་ལམ་དང་སྟབས་བསྟུན་ཆོས་བརྒྱུད་ཕན་ཚུན་གྱི་བླ་ཆེན་ཁག་ཅིག་རྡོ་རྗེ་གདན་དུ་མཇལ་འཕྲད་གནང་འདུག། མཚམས་འདི་ནས་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།